ལགས་སོ། ཨ་ནི་བོད་རྒྱལ་ལོ་2152། རབ་གནས་ཤིང་འབྲུག་ལོ་ཡི་ཨ་ནི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་མ་ཞུས་གོང་དུ་ལ་ཨ་ནི་ད་ང་ཚོའི་སྐབས་དང་དུས་ལ་བབས་པའི་ད་ང་ཚོའི་བོད་ནང་གི་ཨ་ནི་ཅིག་དཀའ་ངལ་དང་དེ་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཞུས་པའི་ཐོག་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱེད་རྣམ་པ་ཚང་མ་ལོ་གསར་པ་ནང་ལ་སྐུ་གཟུགས་གསལ་ཐང་དང་བདེ་ཐང་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཀྱི་ངོས་ནས། DR Channel གི་ངོས་ནས་དོ། ཨ་ནི། ཨ་ནི། རྣམ་པ་ཚོ་གི་ཡང་ཚོ་བ་ཅིག་ད་སབ་སི་ཀ་རའི་བར་ཚང་མ་ལ་ཡིན། སབ་སི་ཀ་རའི་བར་ཚང་མ་དང་མཉམ་དུ་བིའུ་ཝར་ཚང་མ་ལ་ཡོད་ར། ཨ་ནི་ཚང་མ་ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ཨ་ནི་ཚང་མ་ཨ་ནི་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་ལས་ཀ་ག་རེ་བྱེད་པ་ཡིན་ན་ཨ་ནི་བསམ་དོན་འགྲུབ་པ་ཤོག་ལ་ནི་ང་ལ་ངའི་ཐོག་ནས་ཨ་ནི་སྨོན་ལམ་ཡོད། སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལོ་གསར་རེད། ལོ་གསར་ཉི་མ་གསུམ་རེད། ཨ་ནི་ལོ་གསར་ཡིན་པས་ན་གཟུགས་པོ་དེ་སོ་སོ་བ་ཅིག་རེད། འདི་གི་རྣམ་པ་ཚོ་ཡང་ཅིག་བཏུང་ཡ་དང་དེ་ཚོ་ལ་ཡིན་ན་སོ་སོ་རྣམ་པ་ཚོ་གི་ཡང་ཅིག་ཚོད་དང་སོ་སོ་གི་གཟུགས་པོ་ལ་ཨ་ནི་ག་ཚད་ཙམ་ཤོང་ཚད་ག་ཚད་ཙམ་ཡོད་མེད་འདི་རྣམ་པ་ཚོ་གི་ཨ་ནི་དྲན་པ་མ་བརྗེད་རོགས་ཅིག་ལབ་ཡ་ཡིན་ར། ཨ་ནི་ལོ་གསར་དུས་ཟིན་ནས་རྫོགས་པ་དང་ཨ་ནི་རྒྱབ་ལོགས་ལ་སྐད་ཆ་འདྲ་བོ་ལྷག་ཨ་ནི་ཅིག་ཨ་འདྲ་འདྲ་བོ་བྱུང་སོང་ན་ནང་མི་ལ་དཀའ་ངལ་འདྲ་བོ་འཕྲད་བྱུང་སོང་ན་ར་ཨ་ནི་ད་ཅིག་ལོ་གསར་དེ་ཨ་ནི་ཚད་དང་ལྡན་པ་ཅིག་དང་འདི་བྱུང་ཡོད་མ་རེད་དོ། དེ་འདྲ་སོང་རྣམ་པ་ཚོ་ཨ་ནི་ཅིག་ཆང་རག་བཏུང་མཁན་ཡིན་ན་རེད། ཤོག་སྦག་རྩེ་མཁན་ཡིན་ན་རེད། ག་རེ་ཡིན་ན་རྣམ་པ་ཚོ་གིས་ཨ་ནི་ད་ཅིག་སོ་སོའི་གི་ཀླད་པ་དེ་ཨ་ནི་ཅིག་བེད་སྤྱོད་ཡག་པོ་ཞིག་བཏང་ནས་དོ། ཨ་ནི་རྣམ་པ་ཚོ་གིས་འདི་བྱེད་རོགས་གནང་ཞུ་ཡ་ཡིན། རེད་དེ་མ་རེད། གཞན་པ་ཡང་ཁ་ཤས་ཀྱིས་ཅིག་ལོ་གསར་རེད་ལབ་ད་ཅིག་ད་དེ་རིང་ད་ལོ་གསར་ལབ་ནས་གཏོང་ཚད་མེད་པ་གཏོང་། ཨ་ནི་སྦག་སྦག་བཏང་། ཨ་ནི་འདྲ་མི་འདྲ་བྱེད་ར། ཨ་ནི་གཏོང་ཚད་རྗེས་ལ་གློ་ཁོག་དེ་ལིག་ར། གློ་ཁོག་སླེབས་ཚད་རྗེས་ལ་ཨ་ནི་འདྲ་མི་འདྲ་བྱེད། མཐའ་མ་དེ་ལ་ཨ་ནི་སྨན་ཁང་ནང་སླེབས་བསྡད་ཡ་དང་། མཐའ་མ་དེ་ལ་ཨ་ནི་ལོ་གསར་ཚར་བ་དང་ཨ་ནི་ནང་དཔལ་འབྱོར་ལ་དཀའ་ངལ་འཕྲད་བསྡད་ཡ་དང་། ལོ་གསར་ཚར་བ་དང་ཨ་ནི་ནང་མི་ལ་དཀའ་ངལ་འཕྲད་བསྡད་ཡ་དང་། ལོ་གསར་ཚར་བ་དང་སོ་སོ་སྒེར་ལ་དུས་ཟིན་དཀའ་ངལ་འཕྲད་དང་དེ་འདྲ་བྱུང་བས་ན་ཨ་ནི་རྣམ་པ་ཚོ་ལོ་གསར་དེ་དོན་དང་ལྡན་པ་ཅིག་རྣམ་པ་ཚོ་བཏང་ཡོད་མ་རེད་དོ། དེ་འདྲ་སོང་འདི་ཚང་མ་དང་རྣམ་པ་ཚོ་གིས་ཨ་ནི་ཐུགས་ལ་བཞག་པའི་ཐོག་ནས་དོ། ཨ་ནི་ལོ་གསར་ཐུགས་སྤྲོ་པོ་ངང་ནས་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི། ཨོ་ནི་མི་རོ་ཞིག་ཡིན་ཚང་མ། ལགས་སོ། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་ན་ཨ་ནི་ལོ་གསར་ཚེས་པ་1་གི་ད་ག་རང་གཞིས་ཆགས་ལ་ཨ་ནི་ང་ཞོགས་ཀས་སྔ་པོ་ནས་ཡར་དུས་ཟིན་ལངས། ཨ་ནི་ཕ་ང་རང་དར་རྒྱས་དགོན་པ་ལ་ཨ་ནི་ཕ་གི་ལ་ད་དེ་རིང་བསྐང་གསོ་དུས་ཟིན་ནས་བཏང་གི་འདུག་ར། ཨ་ནི་བསྐང་གསོ་བཏང་ཕ་གི་ལ་ང་ཞོགས་ཀས་མཇལ་ཁ་འགྲོ། ཨ་ནི་བསྐང་གསོ་བཏང་ཕ་གི་ལ་གསེར་སྐྱེམས་ཕུལ་ཡོད་ཀྱི་དེ་ནི་ཨ་རག་འདྲ་བོ་ཅིག་སྐྱེལ་ག་འགྲོ་ཡིན་ར། དེ་དང་མཉམ་དུ་ད་དེ་རིང་ང་རང་གི་ད་གྲྭ་ཚང་དགོན་པ་ཁམས་ཚན་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་དུས་ཉི་མ་གཅིག་རིང་ག་ལ་ཨ་ནི་ཞལ་ལག་དང་ཨ་ནི་མཉམ་དུ་ལ་ཨ་ནི་དགེ་འདུན་པ་ཚོ་ལ་དུས་ཟིན་ནས་བསྙེན་བཀུར་ད་སྐུ་ཡོན་དུས་ཟིན་ད་དེ་རིང་ང་རང་གི་ད་ཕྱི་ཕྱོགས་ཀྱི་བྱ་བ་འདྲ་བོ་ད་ཨ་འདྲ་འདྲ་བོ་ཅིག་སྒྲུབ་ཡ་རག་སོང་ར། ཨ་ནི་འདི་ཅིག་ད་སོ་སོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཚེ་འདིའི་ནང་ལོགས་སོ་སོ་ཅིག་ཚུད་འགྲོ་གི་ཡོད་རེད་དོ། ཨ་ནི་འདི་གི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་བོད་ནང་ལོགས་ལ་ཨ་ནི་བོད་ཀྱི་ད་རྒྱལ་གཅེས་དཔའ་བོ་དཔའ་མོ་དང་དེ་མ་ཟད་པའི་ད་ལྟ་ཡི་དུས་ཚོད་འདི་ལ་བོད་ནང་ལོགས་ལ་ཨ་ནི་དཀའ་ངལ་མྱོང་བཞིན་པ་དེ་ཚོ་ལ་ཨ་ནི་ཅིག་སྐྱབས་འཇུག་སྨོན་ལམ་ཞུ་ཡས་དང་དེ་འདྲའི་བརྒྱུད་ནས་ད་དེ་རིང་དུས་ཟིན་ནས་ཕྱི་ཕྱོགས་ཀྱི་བྱ་བ་དེ་འདྲའི་འདྲ་བྱེད་ཐུབ་སོང་ར། ཨ་ནི་རྣམ་པ་ཚོ་ལ་མ་གཞི་དེ་རིང་ང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་ཨ་ནི་རྣམ་པ་ཚོ་སྟོན་བྱེད་ཡས་ཡིན། ཨ་ནི་མཉམ་དུ་ད་མདང་དགོང་ག་གི་29་ག་གི་འདས་པའི་ཏིས་ཡོད་ར་གིན། མདང་དགོང་གླུ་བཟོ་རྒྱུ་འདྲ་བོ་གླུ་གཡུག་རྒྱུ་འདྲ་བོ་དང་ད་དགུ་ཐུག་གཏོང་རྒྱུ་འདྲ་བོ་ཏིས་ཅིག་ཡོད་ར། དེ་རྣམ་པ་ཚོ་ལ་དུས་མཉམ་དུ་སྟོན་གྱི་ཡིན་ར། རྣམ་པ་ཚོ་དེ་ནས་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདིར་གི་འདི་བྱེད་དེ་ཤི་ཁ་རེ། སྡེར་ཁ་སྒྲིག་ཡ་རེད་ཤག་གྲ་འདི་བྱེད་དེ་ཤི། ཀྱེ་མཆོད་ཁང་སྙིང་རྗེ་མོ་མཐོང་གི་འདུག་ད། དེ། ད་ཁོ་ལ་ཞོ་ཆེར། འདི་ག་རེད། དེ་དུ། གཡང་དྲུང་དྲིལ་བུ། གཡང་དྲུང་དྲིལ་བུ་རེད་ས། འདི་ནང་ལ། ཧེལ་པར་ད། དེ། ཧེལ་པར་ཡག་ཤོས་དེ་འདིར་བསྡད་དང་ཚོ་ལ་ཕན་ཐོགས་ཤོས། སྨྱོན་པ་རེད་ལེ། འདི་ཧེལ་པར་གཅིག་དེ་ད་དེ། ཧེལ་པར་གཉིས་པར་དེ་འདི་ཁ་ལག་བཟོ་ཡིན་ཁ་ལག་བཟོ་ཡིན་སྙིང་རྗེ། ཤེཕ་རེད་ད་མ། འདི་ང་ཚོ་ནི་རིན་པོ་ཆེ་རེད། འདི་ད་ལས་འགྲོ་ཕྱིན་དེ་རེད་དེ། ཚང་མ་རོགས་པ་ལ་ད་རོགས་པ་སྙིང་རྗེ། ད་ལོ་གསར་ལ་ལོ་གསར་ཡོད་ན་མེད་ན་ད་ང་ཚོ་ཡང་ཡང་ཁ་ལོར་མཆོད་ཁང་ཚོ་ཡང་ཡག་པོ་བཟོས་ཡང་བཟོས་ར། ད་དེ་རེད་ཆི་དེ། དེ་ད། དེ། ང་ཚོ་རིན་པོ་ཆེ་ཆུང་ཆུང་སྐབས་སུ། འདི་སྙིང་རྗེ་མོ་དེ། ཡང་ག་ར་ད་ཆུང་ཆུང་ག་ཟེ་སྙིང་རྗེ་མོ་དེ་ན་སྙིང་རྗེ་མོ་ལ་གོ་ར་ཡ་གི་ནག་པོ་ལ་ཟི་ལོ་ར་མ་ཆེ། དེ་ད་དེ་གོང་ས་མཆོག་མཉམ་དུ། ཡ། དེ་རིན་པོ་ཆེ་ཆུང་ཆུང་སྐབས་སུ་ཨ་མ་ག་དེ་ཆེན་པོ་རྒྱག་པ་རྒྱག་པ། འོན་འདི་རུ་ཆེ་རེད་ང་ཚོ་མཆོད་ཁང་ཡོད། ང་ལ་ལ་ང་ཞིག་གཏོང་རོགས། མི་སྐབས་སུ་འདི་ངོ་མ་ཉིན་རྒྱུ་རེད། འདི་ཉི་མ་ཡ་ཡ་ཉིན་ཆེ། ཕ་ནི་ནས་འབྲེལ་གྱི་ཌེ་ལི་ནས་བསྐུར་རྒྱུར་ད། ཌེ་ལི་ཉོས་ནས་ཡ་དེ་ག་འདི་ཡག་པོ་དེ། ད་དེ་རིང་ཁ་སང་ཚང་མ་ཡ་ད་སུམ་མདོ་རོ་ད་འདྲ་མི་འདྲ་རག་འདུག་ད། ཚང་མ་ཉི་མ་རག་གོ་མར་དང་པོ་དུས་ཚོད་འདི་ད་ར། ད་དེ་རིང་ཁ་སང་ཚང་མ་རག་འདུག་ད་ཀོ་ལེ་གལ་ལ། ཀོ་ལེ་གལ་མ་ཁ་ན་མའི་སོར་ལ་དེ་ཧོལ་སེལ་སྐོར་ཉོས་ས་འདུག་ཨ་མ། མའི་སོར་ལ་འདུག་ལ་སུ་ཡ། ཧོལ་སེལ་སྐོར་ཉོས་ས་འདུག་དེང་སང་ད་ཡ་པེ་ཤ་ཡོད་ན་ག་རེ་ཡིན་ནའི་ཉོས་ཡོད་ད། པཱ་ལགས་ཨ་མ་གཅིག་པོ་ཉོས་ཡོད་མ་རེད་ད། གཞན་པ་ཚང་མ་ཉོས་ཡོད་ད། མི་ཚང་འདྲ་ལོག་རྐུ་མ་རྒྱག་རྒྱུ། ག་ཅི་འདུག་ད་ཁོང་ཚོ་གི་དེ་ཆི་རེད། ག་གི་འདུག་ག་གི་འདུག་ག་ཨན་སར། བ་ཡི་ཚོ། ད་དེར་ག་སིམ་པལ་ཕྱིན་ཏེ། ཆུ་ར། ཨོའི་ཁབ་ཙེ་ཆ་ཡོད་ད། ཆུ་ར་ཆེ། ད་ཆུ་ར་དེ་དཀའ་ལས་ཡོད་རྒྱར་ད་ཡང་། ས་ག་ཡ་ནས་ཁྱིན་ལས་རྒྱར་དེ། དཀའ་ལས་ཡོད་རྒྱར་རྒྱར་དེ། གཅིག་དེ་ཁྱོད་བཀྲུས་པས་ཨ་ཅག་བཀྲུས་དེ། ཡ། ད་ག་རེ་ད་བླུག་ཡ་ག་རེ་ད། རྒུན་འབྲུམ་ཁྱེར་ཤིག་རྒུན་འབྲུམ། རྒུན་འབྲུམ་ཁྱེར་ན་ཡོད་ཀྱི། རྒུན་འབྲུམ་དཀར་པོ། ཁྱེར་ན་ཡོད་མ་རེད་མ་རེད་ཡོད། ཨོ་ད་དེ་ད་དེ་རིང་29་ལ་ད་དེ་སྦག་སྦག་དེ་ཅིག་གཙང་མ་བཟོ་ག་ལེན་པ། ད་སྦག་སྦག་ལ་ད་ཅིག་བར་ཆད་ཡོང་རྒྱུ་ཚང་མ་མ་དེ་རིང་གཙང་མ་བཟོ་ག་ལེན་ད། ད་ང་དེ་ལེན་ད་དེ་སྐལ་བཟང་ཕུན་ཚོགས་པའི་དེ་ལེན་དེ། ཨོ་ཅིག་བར་ཆད་ཚང་མ་དོ་ཡ་ཅིག་ད་སྤྲུལ་ག་ལེན་ཞིག་ར། ཨོ་དེ་ད་དེ་ད་སྦག་སྦག་ཀ་ལར་དེ་ཡིན་ན་ག་རྫིག་པོ་ཡོད་སར་དུ་ཆོ་རུང་། ཀྱེ་སྙིང་རྗེ་མོ་འདུག་ད་གེ་དེ་ཡང་། ཀྱེ་སྙིང་རྗེ་མོ་འདུག་གེ་དེ་ཡང་དེ་ཀ་ལར་དེ་ཀྱེ་རྫིག་པོ་ཆགས་འདུག་ད་གེ་དེ། གང་བྱ་འཇོག་འགྲོ་ཞིག་དོ། ད་ང་ཚོ་དེ་ལ་དངོས་གནས་སྦག་སྦག་དང་མོ་ཊ་ཚོ་དཔེ་ཡག་པོ་བཀྲུས་ཁོ་འདུག་ང་ཚོ་ཕུ་ནེ་ཕ་ལ་ད། དཔེ་ཡག་པོ་བཀྲུས་ཁོ་ཚོ་འདུག་དོ། རྒྱ་གར་ཨམ་རྒྱ་གར་ཞུ་ལི་འདུག་དེ་ལ། རེད་ད་དེ་སྦག་སྦག་དང་མོ་ཊ་གཉིས་ཀ་བཀྲུས་ད་དེ་ག་ཅིག་གོང་ཚད་དེ་ཚོ་པའི་ཏག་ཏག་རིང་པོ་འགྲོ་གི་འདུག་པི་ཀབ་ཚོ་ལ་གོང་ཆེ་དོ། པི་ཀབ་ཚོ་ལ་གོང་ཆེན་པོ་དཔེ་རེད་དོ། གཞན་པ་དེ་ལ་སྦག་སྦག་ལ་སྒོར་མོ་800་རེད་ད་དེ། མོ་ཊ་དེ་ཚོ་སྒོར་མོ་350། ཅོ་ཅོ་ག་ཚོད་རེད། སྒོར་མོ་350་རེད། 400་རེད། ཨ་ལས་350་དེ་ར་འོང་། ག་རེ་ཆེ་རིགས་དེ་ཚོ་ད་ཨིན་ནོ་ཝ་འགྲོ་དེ་ཚོ་400། འོང་འདིར་དོ་ཡ། གོང་པི་ཏག་ཏག་འགྲོ་རེད་བཤད་དོ། འོང་། ཆུ་ཆེ་དེ་ཚོ་ལ་400་ད་འདི་ག་རེ་ཀ་ད་ཁོ་ཚོ་ལ་གཞོང་པ་དེ་ཚོ་ཨ་ལས་ཨ་ལས་ལས་ལས་འོང་དེ་ཚོ་ར། འདི་རེད་ད་ནང་ལོགས་པུ་ར། ད་ཉོ་ཁྱེར་ནས་ད་འདི་རུ་བཀྲུ། འོང་རེད་ད་དེ། ད་འདི་ལོ་གཅིག་ག་ཅན་བར་ཆད་ཚང་མ་ད་ཁོ་གི་དེ་གཙང་མ་གཙང་རྐྱང་བཟོས་འདུག་ད་དེ། ལགས་སོ། ཨོ་ད་དེ། དེར་དེར་ཆི་དེ་ཤ་འདི་ག་རེ་ག་ཅི་རེད་དེ། བླུག་ག་ཅི། ཨ་ལེ་བླུག་ག་ཅི་རེད། ཨ་ལེ་ང་ནི་ཕྱེ་མ་ར་ཅི་བོར་སོང་། ཕྱེ་མ་ག་རེ་ཕྱེ་མ་སོ་སོ། ཨ་བླུག་ག་ཅི་འདི་ཅི་བོར་ཨ་ཏྲ་ཅི་བོར་མ་རེད། ཨ་ཏྲ་ཅི་ན་ག་རེ་རེད་ལ། བླུག་ཞུ་ལ་བླུག་པ་མ་ཉར་རེད། ཨ་ལེ་ལེ། ཨ་ཏྲ་རྩམ་པ་བཟོས་ན་ར་གཅིག་བཟོས་ཚར་ར་ད་རང་འདི་རེད། ཨ་ལེ་ལེ། ཡང་གཅིག་ཁྱི་བ་རེད། ཨ་ལེ། ངས་ནང་སྦུག་སྟོན་གོ་ལོ། ད་ལྟ་དེར་ཆི་ཚ་རྒྱུ། ཆེ་བ་ནང་ལ་ལ་ཡོ། ཆི་ཚ་རྒྱུ་སྟོན་གོ། ཨོ་པེ་ཟ། ད་ཆོ་ང་ཨེ་འདི་རོ་ཤི་ཏེ་ལེ་བ་ད་དེ། དེ། ཨེ་པལ་དང་ཀེ་ལ་ཤ་ཤ་ཨ་འདི་ལ་ཚོ་ཁབ་ཏོ། ཤ་ཤ་ཨ་འདི་ཁབ་འདི་ཤ་ཤ། འདི་ནང་ལ་སྡེར་ཁ། དེ་སྡེར་ཁ་ཨེ་འདི། ད་ལྟ་ཆུ་ར་འདི་སྐད་ཤ་དང་འདི་ལ་མ་འདི་ཆེ་ར་འདི་ནང་ལ་འདི་ཞིག་སྐད་ཤ་ཡོད་རེད། དེ། ལུག་གོ་ད་ལྟ་ལུག་གོ་ལུག་གོ་ང་འདི་སྙིང་རྗེ་མོ་དང་ལུག་གོ་ཉི་མ་ཡང་འབྲེལ་གྱི་སྙིང་རྗེ་འབྲེལ་ལི་ནི་བསྐུར་སྐྱོར་ད་དེ་ཚོ་ཚང་མ་མཉམ་དུ་སེལ་བྱས་ནས་བསྐུར་ས་སྙིང་རྗེ། འདི། འདི་ཅི་ཡོད་རེད། འདི་གང་ལ་འདི་ང་ད་དེ། ཆ་པ་ཕི་ཤ་ཡོད་རེད། འདི་ན་ཕི་ཅན་ཆབ་ཤ་མེ་ཡིན་ས་རེད། ཆབ། འདི་བྱས་ཡིན་ས་རེད་ཡ། འདི་རོ་ཅི་རེད་ད་ཞེ་ར་ཚ་གོ་ཡ་ར་མི་འདུག་ཡ། འདི་རེད། དེ་ཡར་ཕྱིན་ཤ་ད་ཆ་བླུགས་ས་འགྲོ། ད་ལྟ་ཁོང་ཚོ་དེ་ནང་ལ་འགྲོ་ཕྱིན་དེ་ཤ་ཁོང་ཚོ་ཡ། ད་དེ་ནང་ལོགས་ལ་ད་ལྟ་དེ་དགུ་ཐུག་ག་ཅིག་པགས་རིས་ནང་ལ་ཡ་ཡི་གེ་བྲིས་དང་ཁོང་ཚོ་བྲིས་དེ་རེད། ཁོང་ཚོ་བྲིས་དེ་ད་འགྲོ་ཕྱིན་རེད། རྨོ་མོ། དེ་ཤི་ད། རྨོ་མོ་གྲོས་ལུས་ནམ་ནམ་གྱི་དེ་ཤི་ཀྱོ་ཤི་ཀྱོ་ཤི། जल्दी आओ, यहाँ आओ। རྨོ་མོ། ནམ་རྒྱུན་ཡིན་ན་ཡ་གྲོས་ལུས་བྱེད་ཤི་དོ། དེ་དེ་ད། གྲོས་ལུས་བྱེད་དེ་ཁྱི་ལ་བྱེད་ཀྱི་ཡོད། སྙེ་མ་བ་ཕྱུགས་ལ་བྱེད་ཀྱི་ཡོད། ད་ད་རིང་འདི་ལོ་འདི་ལ་བྱས་ཡོད་མ་རེད་ལ། ཁ་སྙེམས་ཐལ་འདུག་བས་ཅི་གེ་ལ། ཡ་ཡ། ཨ་ནི་རྣམ་པ་མི་མང་ལ་ག་ལས་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་མེད། ལོ་གསར་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སང་ཉིན་ཚེས་པ་1་ལ་བཀྲ་ཤིས་བདེ་ལེགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས། ཟེར་ཏེ་ཤི་ད། ང་ཚོ་ཀླུ་དེ་རེད་ད། ཀླུ་སྟོབས་ཆེན་རེད་ད་ཀྱེ། སྟོབས་ཆེན་རྒྱལ་ཁབ་ནས་ལེན་རྒྱུར་སྙེ་མ་ནི་ཀླུ་ཕྱུག་ཤོས་དེ་རེད་ར་ཅེ། ད་ནི་ཀླུ་གཅིག་རྒྱག་དྲན། ལོ་གཅིག་ལ་ལོ་རྒྱག་པ་བྱས། པྲེག་ནེན་ཊ་ཡིན་ཟེར་གོ། ཁ་ར་དེ་མིན་རེ་རེ་ཟེར་ཏེ་ཤ་དེ། དེ་ད་དེ་འདྲ་རོ་བ་ཅིག་ག་ཅིག་དེ་ཟེར་ཏེ་ཤ་ད་ད་རིང་ངོ་ད་ཐེན་རེ་ཤུགས་རྒྱབ་ཤུགས་རྒྱབ། ཡག་ཤོས་ཡིན་ན་ཡིན་སྡུག་ཤོས་ཡིན་ན་ཡིན་ང་རང་ཏག་ཏག་རག་དེ་ལྟ་བ་ད། ཚང་མ་ག་འདི་གི་མདོག་དེ་ཧ་ཅང་ཤི་དེ་དང་ཨ་མ་ཁྱོད་རང་སྨྱོན་པ་རེད། ལག་པ་གཉིས་སྐྱེ་སེ་ཤི་ཤི། དེ་ཀླུ་སྐྱེ་སེ་ཤི་འདི་ཤི། ད་དེ་འདྲེར་གི་ཡ་ཡ་ཀླུ་བཟོས་ས་ཤ། Last finally looks ད་ཡིན་འདི་ཆ་ཤ་དེ་ཀླུ་བ་ཆེ། ནང་ལོགས་ལ་སི་ལིང་འདྲ་མིན་བླུགས། ད་འདི་ནང་ལ་ཨ་ནི་ད་མ་ཏིང་བླུགས་ར། འདི་སྒང་ལ་ང་ཚོ་གྲོ་ལུད་བྱེད་རྒྱུ་ཚང་མ་བླུགས་ར། ཨ་ནི་ཚར་རེད། Main point འདི་མེད་ར། འདི་ཚང་མ་མེད་ཨ་ཤུ། འདི་ཚང་མ་མ་གཏོགས། ཉི་མ་ང་དམག་མི་ལ་ཡ་ཉི་མ་བཏབ་ར། འདི་པི་མོ་དེ་ཚང་མ་མེད་ཚང་མ་མ་ལ། པེ་གོ་བྱས་ཡོད་མ་རེད། སོ་དེ་པེ་གོ་ཚང་མ་ལ་ར། ར། ཨ་དེ་སྐྱབས་ལྟོས་ཚང་མ་ནས་ཀ། ད་འདི་མེན་རེད་ཤི། འདི་ཡེ་རེད། འདི་ཡེ་རེད། འདི་རེད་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 འདི་རེད། འོ་འདི་རེད་བྱས་རེད། རྣམ་པ་ཚོ་ད་ངས་ག་རེ་བྱེད་དོ། རྣམ་པ་ཚོ་ལ་སྟོན་གྱི་ཡོད། ཞུ་རེད་ཚོ་ག་རེ་བྱེད་དང་། འདི་ཡ་འདི་འདི་བྱས་མ་ད་འདི་འདི་བྱས་ད་ད་རང་ང་ཅིག་ལབ་སོང་། ཚར་རེད། འདི་ནས་ཟེར་སྐྲ་གཅིག་བཀོག་ཐུབ་ན་འདི་ན་རླུང་ན་བླུག་རེད། བཀོག་མ་ཐུབ་ན། སྐྲ་བཀོག་མ་ཐུབ་ག་རེ་སྐྲ་གཅིག་བཀོག་ཐུབ་ར་ནས་བཀོག་རེད་གི་ད་གཉིས་བཀོག་ཐུབ། འདི་སྐྲ་གཅིག་བཀོག་ཐུབ་ན་འདི་འདི་ནང་གྲོད་མི་ནང་ཨེ་འདི་ཆེ། འདི་ནང་འདི་ནང་འདི་བླུག་ར། བླུག་ར། འདི་ག་ཅིག་ནང་ལག་པ་ག་ཚོད་སྐོར་ལག་པ་ཡ། ལག་མཛུ་གུ་གཉིས་ལྔ་ཅིག་སྐོར་ད་དེ་ཨེ་འདི་བཞིན། དེ། འགག་བར་ཆད་གྲོགས་ཤེབ་བསྟན་ད། འགག་བར་ཆད་ཚང་མ་ཐོ་བ་ཤོག་ལགས་སོ། ད་དེ་དེ་རིང་ག་ཅིག་ང་ཚོ་གི་དེ་ཀླུ། ཀླུ་སྟོབས་ཆེན་རེད་ད། ཀླུ་རྒྱལ་པོ། དེ་ད་དེ་རིང་མ་དུད་འགྲོ་ཤི་འགྲོ་གི་ཡོད་ད། ཤ་དེ་རོ་ཞིག་དཀར་དེ་ཤ་དེ་གི་དེ་དུ་གེ་ལ་གི། ད་ལུག་གིན་འགྲོ་སོ། ད་ཁོང་ཚོ་ལུག་གིན་འགྲོ་སོ། ད་ལུག་དེ། ད་སུམ་མདོ་ལ་ཁྱེར་འགྲོ་ཡ་རེད་ད། ཅོ་ཅོ་དང་འདྲེ་གཉིས། འགྲོ། ལགས་སོ། ད་དེ་འདྲ་ད་གི་དགོན་པ་ལ་འདུག་སེ་སླེབས་ཚར་ཡིན་ར། ཨ་ནི་སྤྱིར་བཏང་ད་འདྲ་ནང་ལོགས་ལ་མཇལ་ཁ་གི་འདུག་ཞུས་ཚར་ཡིན། ཨ་ནི་རྒན་ལགས་ས་དེ་རིང་འདུག་སེ་ནི་བསྐང་གསོ་ཞིག་བཏང་ཡ་རེད་ད། འོང་འདི་གི་ད་དེ་ལ་གསེར་སྐྱེམས་ཕུལ་ཡ་བྱས། ཨ་ནི་ད་འདུག་སེ་ནི་ལོ་གསར་ཚེས་པ་1་ར་ད་འདུག་སེ་མཉམ་དུ་མཇལ་ཁ་ཞིག་འདུག་སེ་སླེབས་ཡ་ཡིན་པ། ཨ་ནི་རྒན་ཁོ་ས་ད་མཆོད་པ་འདུག་སེ་བཤམས་ཤག་དེ་ལ་ད། བསྐང་གསོ་བྱས་60་མ་ད་ཆ་ཚང་ཞིག་ད་དེ་རིང་འདུག་སེ་བཏང་ཡ་རེད་ཤག་འདི་གིན་ད། ཞོགས་ཀས་ཞོགས་ཀས་འདི་ད་གི་དགོན་པ་སླེབས་བསྡད་ཡོད། ད་དེ་རྒན་ཁོ་ས། ད་ལྟ་ན་ཚོགས་ཚོགས་ཡ་རེད་ཤག་འགྲོ་རེད། ད་གི་དགོན་པ་ཁོར་ཡུག་ཡང་རོགས་པ་དང་མང་པོ་ཅིག་ཡང་རྒྱུན་རིང་པོ་ཅིག་ལ་མཐོང་གི་ཡོད་རེད། ད་ཡང་ས་ཆ་དེ། ཚེ་རིང་ཞིང་བུ་ལྷ་དང་མི་ཡི་བརྟན་མ་ཀུན་ནས་མ་འཇའ་གང་ཞིག་ཚུལ་ལ་མ་ལ་མ་སེམས་མ་ཤ་དང་ཉི་མ་ཟླ་བ་རྒྱས་པའི་སྙིང་པོ་ལ་ཡོད་པ་སེམས་མ་ཨ་ར་སྙིང་རྗེ་དང་ར་ཡི་ཤེས་དང་དྲག་པོའི་གནས་སུ་མ་ཤ་དང་སོང་བཀོད་པའི་ཤོད་དང་ལ་བརྟན་མ་ཀུན་དང་ར་ནི་སོང་ན། ལགས་སོ། ད་ང་ཚོ་དེ་ད་ལྟ་ལོ་གསར་ཚེས་པ་1་ཞོགས་ཀྱི་ཨ་ནི་རིན་པོ་ཆེ་དང་རྒན་ལགས་ཀྱི་ཞོགས་ཀྱི་ཞལ་འདོན་འདྲ་བོ་ཞིག་འདུག་གནང་སོང་ར། ཨ་ནི་ད་དེ་གྲུབ་པ་དང་ད་དེ་ན་ང་ཚོའི་ནང་མི་ད་འདུག་ཟིན་ནས་ཞོགས་ཇ་ཞོགས་ཟས་ད་དེ་ཟེར་ཡོད། ཚང་མ་ཞོགས་ཟས་མཆོད་དེ་བཞག་དེ་འདྲ་ད། ལགས་སོ། ད་དེ་སྐལ་ལྡན། སྐལ་ལྡན་དང་ཡི་ག་རིན་པོ་ཆེ་མཇལ་ཁ་ལ་སི་ཏེ། རིན་པོ་ཆེ་དང་གི། ཨང་ཀི་དེ་ང་ཚོ་ཝེ་ཊར། ཝེ་ཊར་པིང་ཀི་སྒྲོལ་མ། ཝེ་ཊར་པིང་ཀི་སྒྲོལ་མ་རེད་དེ་རིང་། ད་དེ། ང་ཚོ་ནང་གི་མཛེས་མ་གཉིས། ལགས་སོ། ད་དེ། ཀོང་ཙེ་རོ། རིན་པོ་ཆེ་མཇལ་ཁ་སླེབས་སོང་། སྐྱེས་བུ་ལས་ཕྱིན་ལ། ང་འཛམ་གླིང་སྟེང་ན་སླེབས་དུས། ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་